ཧྥི་ཇི་མཚོ་གླིང་གི་འདབས་ལ་སེ་རུ་ཝ་མཚོ་གླིང་ཆགས་ཡོད། མཚོ་གླིང་དེ་ནི་མི་143་ཙམ་གྱི་ཁྱིམ་ཚང་ཡིན་པ་དང་། རྒན་པ་ཚོས་སོ་སོའི་མེས་པོའི་ས་ཆ་དང་ཁ་བྲལ་འདོད་རྩ་བ་ནས་མེད་པ་རེད། It's very hard for them to move. ཁོང་ཚོས་གནས་སྤོ་འདོད་བྱེད་ཀྱི་མེད་རེད། ངའི་བསམ་ཚུལ་ལ་ང་ཚོའི་མི་ཐོག་གི་འགྱུར་བ་མཐོང་ཡོད་ཙང་གནས་སྤོ་རྒྱུ་ལས་སླ་བ་ཡོད་རེད་ཅེས་བརྗོད་འདུག་ག་རེ་བྱུང་གི་ཡོད་རེད་ཟེར་ན། གནམ་གཤིས་འགྱུར་ལྡོག་བྱུང་གི་ཡོད་རེད་ཅེས་ཁོང་གིས་བརྗོད་ཡོད། འཛམ་གླིང་གི་གནམ་གཤིས་ཚོགས་པས་འཛམ་གླིང་གི་ས་ཆ་གཞན་ལས་ལྷག་པར་མཚོ་གླིང་དེ་ཚོའི་ནང་རྒྱ་མཚོའི་མཐོ་ཚད་འཕར་བའི་དཀའ་ངལ་མང་ཤོས་འཕྲད་ཀྱི་ཡོད་རེད་ཅེས་བརྗོད་འདུག་ལ། ཧྥི་ཇི་བ་ཚོས་ཁོང་ཚོར་རོགས་པ་དགོས་ཡོད་ཅེས་བརྗོད་ཡོད། Right now we cannot rely more on sea. ད་ལྟ་ང་ཚོས་མཚོ་ཁའི་ས་ཆ་སྲུང་སྐྱོབ་བྱེད་རྒྱུའི་རྒྱ་མཚོའི་ལྕགས་རི་གཅིག་པོར་བལྟས་ན་བརྟན་པོ་མེད། གནམ་གཤིས་འགྱུར་ལྡོག་གིས་ང་ཚོའི་ཟས་ཀྱི་ཐོན་ཁུངས་ལ་གནོད་ཀྱི་འདུག་ཅེས་བརྗོད་ཡོད། ཧྥི་ཇི་གཞུང་གིས་སེ་རུ་ཝ་གླིང་ཕྲན་གྱི་གྲོང་གསེབ་པ་རྣམས་གནས་སྤོ་རུ་འཇུག་འདོད་ཡོད། སྐམ་སར་སེ་རུ་ཝ་རྣམས་གཞིས་ཆགས་སར་ས་ཆ་རྟགས་བརྒྱབ་ཡོད། འོན་ཀྱང་གྲོང་གསེབ་པས་གནས་སྤོ་འདོད་བྱེད་ཀྱི་མེད་པ་རེད། Don't want to leave their ancestors behind. ཁོང་ཚོ་སྐམ་ས་ལ་སྡོད་ནས་མཚོ་གླིང་དེ་མཚོ་ནང་ཐིམ་པར་ལྟ་འདོད་མེད་རེད། མེས་པོ་རྣམས་ཆུ་ལོག་གིས་ཁྱེར་མྱོང་བ་རེད་ཅེས་བརྗོད་འདུག་ང་ཚོར་ག་རེ་འདོད་ཀྱི་ཡོད་རེད་ཟེར་ན། གནམ་གཤིས་ཀྱི་དྲང་བདེན་འདོད་ཀྱི་ཡོད། ག་དུས་དགོས་ཀྱི་ཡོད་ཟེར་ན་ད་ལྟ་དགོས་ཀྱི་ཡོད། ཞི་བདེ་རྒྱ་མཚོའི་མཚོ་གླིང་གི་གཞོན་སྐྱེས་རྣམས་ཀྱིས་རྒྱལ་སྤྱིའི་ཁྲིམས་ཁང་ལ་འབྱོར་ལྡན་རྒྱལ་ཁབ་རྣམས་ལ་གནམ་གཤིས་འགྱུར་ལྡོག་གདོང་ལེན་བྱེད་ཆེད་ཁྲིམས་མཐུན་ལས་འགན་ཇི་ཡིན་སློབ་སྟོན་གནང་དགོས་ཀྱི་རེད་ཅེས་ཞུ་བ་བརྒྱབ་བཞིན་ཡོད་པ་རེད། As judges of the World Court, ཁྱེད་རྣམས་འཛམ་གླིང་ཁྲིམས་ཁང་གི་ཁྲིམས་དཔོན་ཡིན་ཙང་ཁྱེད་ཚོར་བསྐྱར་གསོ་བྱེད་རྒྱུའི་དབང་ཡོད་རེད་ལ། ལམ་ནོར་ལྡོག་བཤད་བྱེད་རྒྱུའི་དབང་ཡོད་རེད་ཅེས་གསུངས་འདུག་འོན་ཀྱང་དུག་རླངས་མང་ཤོས་གཏོང་མཁན་རྒྱ་ནག་ལྟ་བུའི་སློབ་སྟོན་བསམ་ཚུལ་དགོས་མཁོ་མེད་རེད་ཅེས་བརྗོད་ཡོད། རྒྱལ་ཚོགས་ཀྱིས་གཏན་འབེབས་བྱས་ཟིན་པའི་ཆིངས་ཡིག་ཡོད་བསྡད་པ་དེ་དག་གི་ནང་ལ་འབྱོར་ལྡན་རྒྱལ་ཁབ་ཚོས་གནམ་གཤིས་དང་བསྟུན་རྒྱུ་དང་ཁོར་ཡུག་ལ་གནོད་པའི་དུག་རླངས་ཚོད་འཛིན་བྱེད་རྒྱུར་དངུལ་གཏོང་རྒྱུ་འགན་འཁུར་ཡོད་པ་གསལ་ཡོད་རེད་ཅེས་བརྗོད་འདུག GG emissions. རྒྱལ་སྤྱིའི་ཁྲིམས་ལྟར་ན་ཁོར་ཡུག་ལ་གནོད་པའི་དུག་རླངས་གཏོང་བ་ནི་ནོར་འཁྲུལ་དང་ཁྲིམས་འགལ་ཆགས་མེད། དེའི་རྐྱེན་གྱིས་གྱོང་དང་གཏོར་བཤིག་ཕྱིན་པ་རྣམས་སྒྲིག་འཛུགས་ཤིག་གི་བརྒྱུད་ནས་སེལ་བའི་ཐབས་ལམ་མེད་རེད་ཅེས་བརྗོད་འདུག་སེ་རུ་ཝ་མཚོ་གླིང་དུ་ཁོང་ཚོས་ཆུ་ཤིང་བཏབ་སྟེ་ས་རུད་སྔོན་འགོག་བྱས་པ་དང་རྩིག་པ་བསྐྱར་གསོ་བྱེད་རྒྱུར་མ་དངུལ་འཚོལ་བཞིན་ཡོད་པ་རེད། A time will come that there is no ཐབས་ཤེས་གཏོང་ཡང་ནུས་པ་ཐོན་རྒྱུ་མེད་པའི་དུས་ཚོད་ཞིག་ཤར་རྒྱུ་རེད། དེ་དུས་ང་ཚོས་གནས་སྤོ་དགོས་ཀྱི་རེད་ཅེས་བརྗོད་འདུག་ཞི་བདེ་རྒྱ་མཚོའི་མཚོ་གླིང་གི་མི་མང་ལ་གནམ་གཤིས་འགྱུར་ལྡོག་རྐྱེན་གྱིས་དམིགས་བསལ་དཀའ་ངལ་འཕྲད་བཞིན་ཡོད། ཁོང་ཚོས་རྒྱལ་སྤྱིའི་དྲང་བདེན་ཁྲིམས་ཁང་བརྒྱུད་ནས་གནམ་གཤིས་འགྱུར་བ་དང་སྟབས་བསྟུན་འཚོ་གནས་བྱེད་པའི་སྐབས་ལ་ཡར་རྒྱས་ལྡན་པའི་རྒྱལ་ཁབ་ཚོར་ལམ་སྟོན་ཞིག་ཐོབ་ཐབས་བྱེད་བཞིན་ཡོད་པ་རེད། ཁྲིམས་ཁང་གི་ཐག་གཅོད་དེ་ལོ་རྗེས་མར་གནང་རྒྱུ་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཇེ་སི་ཀ་སི་ཊོན་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།